ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རྒྱལ་མཚན་ཆོས་གྲགས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལེ་ཚན་ནང་ལ་ཡ། ཨ་རིའི་མི་ནི་སོ་ཊ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འཕྲོད་བསྟེན་ཚན་རིག་གི་སྡེ་ཚན་ནང་ལ་ཡ། བོད་ཀྱི་གསོ་རིག་སྣེ་ཁྲིད་ཚན་པ་ཟེར་ཡ་ཅིག་གསར་འཛུགས་གནང་ཡོད་པ་དང་། བོད་ཀྱི་གསོ་རིག་སྣེ་ཁྲིད་ཚན་པ་དེའི་འགན་འཛིན་འབུམ་རམས་པ་སྨན་པ་བསྟན་འཛིན་རྣམ་གྲོལ་ལགས་དང་ལྷན་དུ། གསོ་རིག་སྣེ་ཁྲིད་ཚན་པ་དེ་ཐོག་མར་ག་འདྲས་གསར་འཛུགས་གནང་ཡོད་མེད་དང་། དེའི་ལས་དོན་གནང་ཕྱོགས་ད་ག་ནང་བཞིན་གྲུབ་འབྲས་མ་འོངས་པའི་འཆར་གཞི་བཅས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་གི་ཡིན། ད་ག་ནང་བཞིན་ང་ཚོའི་ལེ་ཚན་ནང་ལ་ཡ། ཨ་རིའི་མི་ནི་སོ་ཊ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ། སྨན་དང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ། གཙུག་ལག་རབ་འབྱམས་པའི་སློབ་མ་མེད་ཙིན་ལགས་ཀྱང་ཕེབས་ཡོད། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཐོག་མར་འབུམ་རམས་པ་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ། ཨ་རིའི་མི་ནི་སོ་ཊ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདི་དང་ཨ་ནི་ང་རང་ཚོའི་རྡ་རམ་ས་ལའི་སྨན་རྩིས་ཁང་མཉམ་དུ་ཨ་ནི་2005་ཙམ་ནས་ཨ་ནི་ཕན་ཚུན་མཉམ་ལས་ཀྱི་འབྲེལ་བ་བྱུང་བ་དང་། དེ་ནས་རིམ་པ་བཞིན་ཨ་ནི་ཨ་རིའི་མི་ནི་སོ་ཊ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཡ། བོད་ཀྱི་གསོ་རིག་སྣེ་ཁྲིད་ཚན་པ་ཟེར་ཡ་ཅིག་གསར་འཛུགས་བྱུང་བ་མ་ཟད། ཨ་ནི་ཚན་པ་དེའི་ངོས་ནས་མཐོ་སློབ་དེའི་ནང་ལ་ཡ། བོད་ཀྱི་གསོ་བ་རིག་པ་དང་སྒོམ་སྒྲུབ་ཉམས་ལེན། ནང་པའི་ལྟ་གྲུབ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡང་སློབ་ཁྲིད་གནང་གི་ཡོད་པ་མ་ཟད། ལྷག་པར་དུ་དབྱར་ཁའི་དུས་ཚོད་ལ་ཡང་ཨ་ནི་སློབ་གྲྭ་དེའི་ནང་གི་སྨན་པ་དང་འཕྲོད་བསྟེན་ཆེད་ལས་པ། ད་ག་ནང་བཞིན་གྱི་སྨན་ཞབས་པ་ལ་སོགས་པ་ཨ་ནི་རྡ་རམ་ས་ལ་ཡང་ཉམས་ཞིབ་ཀྱི་ཆེད་དུ་ཨ་ནི་ལོ་ལྟར་འདུག་སེ་ཁྲིད་གནང་གི་འདུག་ད་རེས་ཡང་རྣམ་པ་ཚོ་དེ་ཕེབས་ཡོད་རེད། ཐོག་མར་བཀའ་འདྲི་ཞུ་ཡ་དེ་ལ་ཡང་། མི་ནི་སོ་ཊ་མཐོ་སློབ་དེའི་ནང་ལ་ཡ་ཨ་ནི་བོད་ཀྱི་གསོ་རིག་སྣེ་ཁྲིད་ཚན་པ་དེ་ཐོག་མར་གསར་འཛུགས་ག་འདྲ་བྱུང་ཡོད་རེད། ཨ་ནི་དེའི་གི་ལས་དོན་གཙོ་བོ་ག་རེ་གནང་གི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་གྲུབ་འབྲས་ག་རེ་བྱུང་ཡོད་མེད། ཨ་ནི་དེའི་ཐོག་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ལགས་སོ་ལགས་སོ། ཐུགས་རྗེ་གནང་རྒྱལ་མཚན་ལགས། ད་ལན་དེ་འདྲ་བྱས་ནས་ང་ཚོ་དེ་བཅར་ཡ་ཡོད་པ་དང་དེ་ཁྱེད་རང་ཚོ་མཉམ་དུ་བཀའ་མོལ་ཞུ་ཡ་དེ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་དཔེ་རྒྱས་པོ་གནང་སོང་བ་ལ། ང་རང་ཚོ་མི་ནི་སོ་ཊ་གཙུག་ལག་ད་ལྟ་ཕ་གིའི་སློབ་གྲྭའི་ནང་ལ་ཨ་ནི་བོད་ཀྱི་གསོ་རིག་སྣེ་ཁྲིད་ལབ་ནས་ད་སྡེ་ཚན་ཅིག་ན་ནིང་སྤྱི་ཟླ་11་ལ་ད་གཞུང་འབྲེལ་གྱི་ཐོག་ནས་བཙུགས་ཡོད་རེད། ཡིན་ནའི་རྒྱལ་མཚན་ལགས་ཀྱིས་ད་དེ་སྔ་2005་ནས་བྱས་ནས་ང་ཚོ་ག་འདྲས་བྱས་ནས་བྱུང་བ་མེད་ད་དེ་བཀའ་མོལ་གནང་ཡ་བྱོས་རོགས། ད་དེ་ཡས་དཔེ་གནད་འགག་ཆགས་ཡོད་དུས་གང་ཞུས་པ་རེད་ཅེ་ན། དེ་ཚུར་རྡ་རམ་ས་ལ་སྨན་རྩིས་ཁང་རེད། ཨ་ནི་དེ་ང་རང་ཚོ་ས་གནས་ཀྱི་བོད་ཀྱི་བཙན་བྱོལ་ནང་ལ་མཁས་དབང་དེ་ཚོ་མཉམ་དུ་ང་རང་ཚོ་སློབ་མ་དེ་ཚོ་ཕར་ཚུར་གནས་ཚུལ་བརྗེ་རེས་ཡོང་ཡས་དང་སློབ་སྦྱོང་བྱས་དེ་2005་ནས་འགོ་བཙུགས་ཡོད་རེད། ད་2005་ནས་འགོ་བཙུགས་ནས་ཅིག་ང་ཚོ་ལྟ་དེ་ཙམ་པ་ད་ཕལ་ཆེར་ལོ་17་18་འཁོར་འགྲོ་གི་ཡོད་རེད་བ། ཨ་ནི་2005་གི་ལ་ང་རང་ཚོའི་ད་ལྟ་ཕ་གིའི་གི་མི་ནི་སོ་ཊ་གཙུག་ལག་སློབ་གྲྭའི་གི་རྒན་ལགས་ཅིག་ད་ལྟ་ཌོག་ཊར་མི་རིམ་ཁེམ་རོན་ལགས་ཅིག་ཡོད་རེད། ཁོ་རང་2001་ལ་དེ་ཚུར་ཡོང་བྱས། ཨ་ནི་བོད་སྨན་དང་ངོ་སྤྲོད་དེ་བྱུང་། དེ་ནས་གོང་ས་མཆོག་2001་ལ་ང་ཚོ་ཕ་གིའི་མི་ནི་སོ་ཊ་མཐོ་སློབ་ལ་སྨན་གྱི་ཚོགས་ཆེན་དང་པོ་ཅིག་ཚོགས་ཤག་ལ། ཨ་ནི་བོད་ཀྱི་གསོ་བ་རིག་པའི་རང་སྒང་ལ་དམིགས་བྱས། ཨ་ནི་དེ་དུས་ནས་ཕྱིན་ནས་ད་དེ་ཅིག་ད་ལྟའི་གི་ལས་གཞི་འདི་གི་ཁོ་སོན་དང་མ་སོན་ནས་བཏབ་འདུག་ཨ་ལ། ཨ་ནི་དེ་ནས་2011་ལ་གོང་ས་མཆོག་བསྐྱར་དུ་ཕར་མི་ནི་སོ་ཊ་གཙུག་ལག་སློབ་གྲྭ་ལ་ང་རང་ཚོ་ཕ་གིའི་གོ་སྒྲིག་ཞུས་བྱས་གོང་ས་མཆོག་ཆིབས་བསྒྱུར་གནང་། ཨ་ནི་སྨན་གྱི་ཚོགས་ཐེངས་གཉིས་པ་དེ་ཚོགས་ཤག་ཨ་ནི་ད་ན་ནིང་2022་ཀྱི་སྤྱི་ཟླ་11་ཚེས་27་ལ་ད་བོད་ཀྱི་གསོ་རིག་སྣེ་ཁྲིད་འདི་ད་ཡན་ལག་འདི་གཞུང་འབྲེལ་རང་གི་ཐོག་ནས་ང་རང་ཚོ་དབུ་འཛུགས་ཞུས་རེད། ད་འདི་ངས་འགན་ཅིག་འཁྱེར་བྱས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ངས་ཀྱི་ད་འདི་གི་ཁོ་ཅིག་ཚིག་ཉུང་ཉུང་ཞིག་ནང་ལ་ང་རང་ཚོ་གི་ལས་ཀ་ག་རེ་བྱེད་དགོས་འདི་ཞུ་བར་བྱས་ན། ང་ཚོ་གཙོ་ཆེ་དམིགས་ས་འདི་སློབ་ཁྲིད་ཞུ་ཡས་དེ་ཁོ་རང་ཚོ་ལ་ང་ཚོ་སློབ་མ་ཚོ་སློབ་ཁྲིད་ཕུལ་ཡས་དེ་གཅིག་རེད། ཉམས་ཞིབ་རེད། བོད་ཀྱི་གསོ་བ་རིག་པ་དང་ནང་ཆོས་ཀྱི་སྒོམ་ཉམས་ལེན་དང་ལྟ་གྲུབ་དང་དེ་ཚོ་སྒང་ལ་ཉམས་ཞིབ་བྱས། ཨ་ནི་གསུམ་པ་དེ་སྤྱི་ཚོགས་སྒང་ལ་ང་ཚོ་ཞབས་ཞུ་ག་ཚོད་ཞུ་ཐུབ་ཀྱི་ཡོད་མེད། སྤྱི་ཚོགས་དེ་མི་ནི་སོ་ཊ་གི་གཙུག་ལག་མཐོ་སློབ་ཀྱི་སྤྱི་ཚོགས་ཙམ་མ་ཡིན་པར་བ་ལ་མི་ནི་སོ་ཊ་ནང་ལོགས་དང་། ཨ་ནི་དེ་ནས་མ་འོངས་ག་ལེ་ག་ལེ་རྒྱ་ཆེ་ས། ཨ་ནི་སྤྱི་ཚོགས་ཆེ་ས་ནས་ཨ་ནི་འཛམ་གླིང་ཡོངས་ལ་ད་ང་ཚོ་ཞབས་ཞུ་ཐུབ་ཡས་ཀྱི་ད་དེ་གི་ད་རྒྱུན་དུ་ང་ཚོ་ཞུ་ཡས་བརྗོད་ར་ཐབ་ཆུང་ཆུང་ལ་མེ་ཚ་བོ་ལས་ད་དེ་གི་དམིགས་ཡུལ་དེ་འཁྱེར་བྱས་ད་ང་རང་ཚོ་འབད་བརྩོན་ཞུས་བསྡད་ཡོད་ལ། ལགས་སོ། གོང་ལ་ཡང་ངོ་སྤྲོད་གནང་བ་ནང་བཞིན། ཕྱི་ལོ་2011་ལོ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཐོ་སློབ་འདིའི་ནང་ལ་གདན་འདྲེན་ཞུས་པ་དང་ལམ་སྟོན་བཀའ་སློབ་གནང་བ། ད་ག་ནང་བཞིན་གསུང་འཕྲིན་སྔ་རྗེས་གཉིས་ཕེབས་གནང་འདུག་བ། དེའི་ནང་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱིས་ཨ་ནི་བོད་ཀྱི་གསོ་རིག་སྣེ་ཁྲིད་དང་འབྲེལ་བའི་ཐོག་ལ་ལམ་སྟོན་བཀའ་སློབ། ལས་གཞི་དང་འབྲེལ་བའི་ཐོག་ལ་བཀའ་སློབ་དམིགས་བསལ་ག་རེ་གནང་ཡོད་རེད། གསུང་འཕྲིན་ནང་ལ་ཡང་གཙོ་བོ་ག་རེ་བཀའ་གནང་ཡོད་རེད། ལགས་སོ་ལགས་སོ། ཡིན་དང་ཡིན། ད་ད་ལྟ་འདི་རྒྱལ་མཚན་ལགས་ཀྱིས་ད་ལྟ་འདི་ག་ལ་བཀའ་མོལ་གནང་ཡ་དེ་ངས་དཔེ་གནད་འགག་རེད་བསམ་གྱི་འདུག་རེད་བ་ལ། ད་ལྟ་ང་རང་ཚོ་ཅིག་བོད་ཀྱི་ད་ལྟ་རིག་གནས་10་ཡོད་རེད། རིག་གནས་ཆེ་བ་ལྔ་ཆུང་བ་ལྔ། ད་འདིའི་ནང་ནས་ང་རང་ཚོ་གིས་ད་ཕ་གི་ལ་འབད་བརྩོན་བྱེད་ཤུགས་རྒྱག་གཙོ་བོ་དེ་བོད་ཀྱི་གསོ་བ་རིག་པ་བྱས། དེ་དང་མཉམ་དུ་ཨ་ནི་ང་རང་ཚོ་གི་ནང་ཆོས་ཀྱི་ལྟ་གྲུབ་དང་སྒོམ་ཉམས་ལེན་དེ་རེད། 2011་ལ་གོང་ས་མཆོག་ཕ་གིར་ཆིབས་བསྒྱུར་གནང་། ཨ་ནི་མི་མང་ཁྲོད་ལ་བཀའ་སློབ་ཕེབས་རེད། ཨ་ནི་ང་རང་ཚོ་ཕ་གིའི་གི་ད་ལྟ་Center for Spirituality and Healing ལབ་ནས་མཐོ་སློབ་ལ་སྡེ་ཚན་ཆེ་ཅིག་ཡོད་རེད། དེའི་འོག་ལ་ད་ལྟ་ང་རང་ཚོ་ཨ་ནི་བོད་ཀྱི་གསོ་རིག་སྣེ་ཁྲིད། Tibetan Healing Initiative ལབ་ནས་སྡེ་ཚན་ཆུང་ཆུང་ཅིག་ད་ཁོ་ནང་གསེས་ཀྱི་སྡེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། གོང་ས་མཆོག་དེ་དུས་ཙམ་པ་ད་ག་རང་ད་རྐང་འདི་བཀའ་སློབ་འདི་ཕེབས་རེད། ང་རང་ཚོ་སྲོལ་རྒྱུན་གྱི་བོད་ཀྱི་གསོ་བ་རིག་པ་འདི་གི་དེང་དུས་ཀྱི་ནུབ་ཕྱོགས་ཀྱི་སྨན་ལ་ཨ་ནི་ཕན་རླབས་དང་ཨ་ནི་འདི་ལ་ཅིག་ཁ་སྣོན་གང་ལ་གང་འཚམ་ཅིག་རྒྱག་ཐུབ་ཡས་ཀྱི་ནུས་པ་100%ཡོད་རེད་ཟེར་བ་ལ་ནུས་པ་ཆེན་པོ་ཡོད་རེད། དེའི་ནང་ནས་དམིགས་སུ་བཀར་ནས་སེམས་ཁམས་དང་འབྲེལ་བའི་ནད་གཞི་ལ་ང་རང་ཚོ་དངོས་གནས་འདི་ལ་ད་ནུས་པ་ཞིག་སྤུངས་ཐུབ་ཀྱི་རེད། དེ་དུས་བཀའ་ཡིག་ཅིག་ཕེབས་རེད། ད་2022ལ་ད་ལྟ་རྒན་ལགས་གསུང་ཡ་དེ་རེད། ཨ་ནི་གོང་ས་མཆོག་གིས་ད་འདི་ནང་ལ་དེ་སྔ་2011ལ་ང་ཕ་གིར་ཡོང་དུས་ཙམ་པ་དེ་འདྲ་དེ་འདྲ་བྱས་ནས། ང་ཚོ་ཕར་ཚུར་གནས་ཚུལ་བརྗེ་ལེན་བྱུང་སོང་། ཨ་ནི་ངས་དེ་འདྲས་ཅིག་ཁྱེད་རང་ཚོ་ལ་ངས་ལབ་ཡིན་ཟེར་བ་ལ། ད་ད་ནས་ད་ཁྱེད་རང་ཚོ་དངོས་གནས་དེ་གཞུང་འབྲེལ་གྱི་སྡེ་ཚན་དེ་ཕྱེ་ཡོད་པ་དང་དེའི་སྒང་ལ་ཁྱེད་རང་ཚོ་གི་ནུས་པ་འདི་ལས་ལྷག་པ་སྤུངས་ཐུབ་པ་དང་ཨ་ནི་ཉམས་ཞིབ་དང་སློབ་ཁྲིད་དང་དེ་འདྲས་གནང་ཡི་གོ་སྐབས་དེ་ཡོད་པ་དེ་ངས་མཐོང་དུས་ད་དེ་དཔེ་ཅིག་དགའ་ཚོར་ཆེན་པོ་ཡོད་པའི་གནས་ཚུལ་ཅིག་རེད། ཨ་ནི་ཁྱེད་རང་ཚོ་བྱུང་ན། མ་འོངས་ད་ལས་གཞི་ཡར་འཕེལ་འགྲོ་དུས་ཙམ་པ་བོད་ཀྱི་སྨན་སྦྱོར་སྒང་ལ་ཡང་ཉམས་ཞིབ་འདི་བྱེད་ཐུབ་པ་རེད་ཅེ་ན། ཨ་ནི་ཅིག་སྤྱི་ཚོགས་རྒྱ་ཆེ་ས་ནས་ཕན་ཐོགས་ཡག་གི་ནུས་པ་ཆེན་པོ་ཅིག་ཡོད་རེད་ལབ་ནི་ད་གོང་ས་མཆོག་གིས་བསམ་གྱི་འདུག་ལབ་ནི་དེ་འདྲའི་ཅིག་བཀའ་ཡིག་ཅིག་ནང་ལ་འཁོད་ཡོད་རེད་རེད་བ། ད་ང་ཚོ་གི་འབད་བརྩོན་ད་ག་རང་ཡིན། ད་འདི་ཚོ་ལོ་50ཙམ་མ་ཡིན་པ་རེད་བ་ལ། 20 40 50དེ་ནས་ཡང་མུ་མཐུད་ནས་ད་ང་ཚོ་ཅིག་འདི་ག་ལ་གོམ་པ་ཅིག་སྤོས་བྱས་ཨ་ནི། གོང་ས་མཆོག་གི་བཀའ་སློབ་ནང་ལ་ད་ཕེབས་པ་ནང་བཞིན་བྱས་ནས་ང་ཚོ་གིས་སྒྲུབ་ཐུབ་ཡག་གི་ད་ཅིག་འབད་བརྩོན་ཞུ་གི་ཡོད་ལ་དེ་འདྲ་ཞིག་ཡིན་ལ། ལགས་སེ། ད་བོད་ཀྱི་གསོ་རིག་སྣེ་ཁྲིད་ཚན་པ་གི་ད་ལས་འཆར་དེ་གོང་ས་མཆོག་གི་བཀའ་སློབ་དགོངས་དོན་དང་འབྲེལ་བ་ཆེན་པོ་ཆགས་ཡོད་པ་དང་། ཨ་ནི་ལྷག་པར་དུ་བཀའ་སློབ་དེ་དང་འབྲེལ་ནས་ཨ་ནི་མཐོ་སློབ་ཀྱི་ད་ཉམས་ཞིབ་པ་དང་སྨན་པ་དང་འཕྲོད་བསྟེན་ཆེད་ལས་པ། ཨ་ནི་ད་ག་ནང་བཞིན་སྨན་ཞབས་པ་ལ་སོགས་པ་མང་པོ་ཅིག་རྡ་རམ་ས་ལ་ལོ་ལྟར་རེ་བཞིན་འདུག་སེ་སྐོར་སྐྱོད་གཟིགས་སྐོར་ཕེབས་ཀྱི་ཡོད་པ་དང་། ད་ལྟ་ཡང་ཕེབས་ཡོད། དེའི་ནང་ནས་ཨ་ནི་གཙུག་ལག་སློབ་གྲྭ་དེའི་ནང་གི་སྨན་དང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་གཙུག་ལག་རབ་འབྱམས་པའི་སློབ་མ་ཡིན་པ་ཨ་ནི་མེ་ཌི་སིན་ལ་ཡ་ཨ་ནི་འདུག་སེ་ཕེབས་འདུག་ཨ་ནི་ཁོ་རང་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ་ཨ་ནི་ཁྱེད་རང་གི་ངོས་ནས་ད་ལྟ་བོད་སྨན་དང་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡ་དོ་སྣང་སླེབས་ཡ་དང་འདིའི་ཐོག་ལ་ཉམས་མྱོང་བསགས་ག་ཕེབས་ཡོད་རེད། ད་རེས་འདིའི་ཐོག་ལ་ཡ་ཨ་ནི་ཁྱེད་རང་གི་གསོ་བ་རིག་པ་དང་འབྲེལ་བའི་ཐོག་ལ་ཁྱེད་རང་གིས་ཐོག་མ་དེའི་ཐོག་ལ་ཡ་དོ་སྣང་གནང་དགོས་ཡ་གི་གནད་དོན་རེད་པ་དེ་ག་འདྲ་ཡིན་ན། So, a little bit about what piqued my interest in this program is, well, in my youth, I was diagnosed with IBD or Crohn's disease, and I had a very difficult healing journey under Western medicine care. They did a really great job reactively when I was in pain, but I think ངའི་ངོས་ནས་བོད་ལུགས་གསོ་རིག་ལ་ཡང་དོ་སྣང་སླེབས་སྟངས་འདི། ང་རང་ལ་ཆུང་དུས་ནས་རྒྱུ་མ་དང་ལོང་གི་ངོས་ལ་ཡང་གཉན་ཁ་བརྒྱབ་པའི་ན་ཚ་ཞིག་ཕོག་བྱས་ཁ་ལག་འཇུ་མ་ཐུབ་པའི་དཀའ་ངལ་ཡོད་མཁན་ཞིག་ཡིན། དེ་དུས་ཕྱི་ལུགས་སྨན་བཅོས་ཐོག་ནས་ཕན་ཐོགས་ཆེན་པོ་བྱུང་། ཡིན་ནའི། ནད་གཞི་དེས་ངའི་སེམས་ལ་ཡང་ཤུགས་རྐྱེན་བཟོས་པས་ན་ཚ་དྲག་སྐྱེད་མ་བྱུང་བར་དཀའ་ངལ་ཆེན་པོ་བྱུང་། ལོ་ཡར་སླེབས་པ་དང་ནི་སེམས་མ་སྐྱིད་པ། གཞན་ལ་འབྲེལ་བ་བྱེད་མ་འདོད་པ་ཆགས་སོང་། ངའི་བསམ་བློ་གཏོང་སྟངས་སོགས་གང་ཅིའི་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་སོང་། དེ་དུས་ངས་ལུས་སེམས་གཉིས་དབར་གྱི་འབྲེལ་བ་འདི་གནད་འགག་ཆེན་པོ་ཡིན་པ་དོ་སྣང་བྱུང་། དེ་ནས་མི་ནི་སོ་ཊ་མཐོ་སློབ་ནང་ལ་ཡང་བོད་ཀྱི་གསོ་རིག་གི་ཐོག་ལ་སློབ་ཁྲིད་ཀྱི་གོ་སྐབས་གནང་གི་ཡོད་པ་ཤེས་རྗེས། ཨ་ནི་བོད་སྨན་ཐོག་ལ་ཡང་སློབ་སྦྱོང་བྱས་པ་དང་། ཨ་ནི་རྡ་རམ་ས་ལ་ཡོང་མ་ཡོང་སྔོན་ལ་ཡང་སློབ་ཚན་འདི་ལེན་པ་ཡིན། དེ་ནས་རྡ་རམ་ས་ལ་ཚུར་སླེབས་པའི་རྗེས་ལ་ཡང་ལུས་སེམས་གཉིས་དབར་ལ་འབྲེལ་བ་ག་འདྲ་ཡོད་པ་དང་། བཟང་ཕྱོགས་ནས་སྨན་བཅོས་ག་འདྲ་ཞིག་བྱེད་དགོས་མིན་སོགས་ཤེས་རྟོགས་བྱུང་ཙང་། ཨ་ནི་ང་རང་གི་བསམ་པ་ལས་ལྷག་པའི་ཕན་ཐོགས་ཆེན་པོ་བྱུང་། དེ་འདྲས་སོང་ཙང་ང་རང་བོད་ལུགས་གསོ་རིག་ལ་ཡང་དོ་སྣང་སླེབས་སྟངས་དེ་དེ་འདྲས་རེད། ང་རང་ཕར་ཨ་རིར་ལོག་རྗེས་ཨ་ནི་བོད་ལུགས་ཀྱི་གསོ་རིག་ཐད་ལ་ཡང་ངས་དེ་ལས་ལྷག་པའི་སློབ་སྦྱོང་མང་ཙམ་བྱས་ནས། ངའི་ན་ཚ་ནང་བཞིན་ཡོད་མཁན་གྱི་མི་གཞན་དག་ཚོར་ཡང་ངས་རོགས་པ་བྱེད་ཐུབ་པ་བྱ་རྒྱུའི་སེམས་ཤུགས་ཆེན་པོ་ཡོད། More than I expected on this program, and I'm really sad it's ending, but I'm excited to bring it back to the States with me and spread the word and help others in my professional life and in my personal life too, 'cause, you know, as we've learned, you can't help others until you've really helped yourself. So, yeah. ལགས་སེ། དེ་ནས་བསྟན་འཛིན་རྣམ་གྲོལ་ལགས་ལ་བཀའ་འདྲི་ཞུ་ཡ་ལ། ཁྱེད་རང་ཚོས་བོད་ཀྱི་གསོ་རིག་སྣེ་ཁྲིད་ཚན་པའི་ངོས་ནས་ད་ཕ་གི་ལ་ཡ་ཨ་ནི་གསོ་བ་རིག་པ་དང་སེམས་ཁམས་འཕྲོད་བསྟེན་དང་སྒོམ་སྒྲུབ་ཉམས་ལེན་ལྟ་གྲུབ་དང་འབྲེལ་བའི་ད་སློབ་ཁྲིད་གནང་བ་དང་ཆབས་ཅིག་ད་ནང་བཞིན་ལས་འཆར་གཞན་པ་གཅིག་གི་ནང་ལ་ཡ་མི་ནི་སོ་ཊ་གཙུག་ལག་སློབ་ཆེན་དང་ཝ་ཤིང་ཊོན་གཙུག་ལག་སློབ་ཆེན་གཉིས་མཉམ་འབྲེལ་གཉིས་དང་ཨ་ནི་གདན་ས་ཁག་མཉམ་འབྲེལ་གྱི་ཐོག་ནས་ཨ་ནི་གདན་ས་ཁག་ནང་ལ་དགེ་འདུན་པའི་ཁྲོད་ལ་ཡང་དྲན་ཤེས་བརྟག་དཔྱད་གནང་ཡག་གི་ལས་གཞི་ཞིག་འགོ་བཙུགས་གནང་བ་རེད་པ། ཨ་ནི་འདིའི་ལས་གཞི་དེ་ད་ལོ་གཅིག་ཙམ་ཕྱིན་པའི་མཐའ་མའི་སྔོན་འགྲོའི་གྲུབ་འབྲས་གསལ་བསྒྲགས་རབ་དེ་ད་ད་ལོ་ཕ་གིའི་ཕྱི་ཟླ་གསུམ་པའི་ནང་ལ་ཡང་དགའ་ལྡན་འབྲས་སྤུངས་གཉིས་ལ་ཁྱེད་རང་ཚོས་གནང་སོང་ང་། ད་དེ་ གལ་གནད་ཆེ་ཆུང་ག་འདྲས་རེ་ཅིག་གཟིགས་ཀྱི་ཡོད་རེད། ཨ་ནི་འདིའི་གྲུབ་འབྲས་རབ་དེ་ག་འདྲས་ག་འདྲས་བྱུང་ཡོད་རེད་ཅིག་གསུངས་དང་། ལགས་སོ་ལགས་སོ། ཡིན་ད་ཡིན། ངས་ཐོག་མ་དེ་ངས་དེ་དཔེ་བསྡུས་བསྡུས་ཅིག་ངས་འདི་ཅིག་ཞུས་ན་བསམ་སོང་། ད་ནུབ་ཕྱོགས་ཀྱི་སློབ་གྲྭ་ག་བ་ཡིན་ནའི་རོ་ལ་ཨ་རི་དང་ཁེ་ན་ཌ་དང་ཡུ་རོབ་སྔོན་དེ་བ་ལས་བོད་ཀྱི་གསོ་བ་རིག་པའི་དེ་སློབ་ཚན་དེ་འཛིན་གྲྭ་རང་ལེན་བྱས་ནས་ཨེ་ཀ་ཌེ་མིག་ད་གཙུག་ལག་གི་ཨ་ནི་ཅིག་དེ་ལ་ད་ལག་ཁྱེར་ཡིན་ནའི་རེད། ཨ་ནི་སོ་སོ་གི་སློབ་སྟོན་ལ་ཕན་ཐོགས་ཡས་དེ་ད་ང་ཚོ་མི་ནི་སོ་ཊ་གཙུག་ལག་སློབ་གྲྭ་ལ་མ་གཞི་ད་ཡོད་མ་རེད་ད་ལྟ་བར་དུ་རོ། དེ་བཞིན་ད་ལྟ་ང་རང་ཚོ་བོད་ཀྱི་གསོ་རིག་སྣེ་ཁྲིད་ཀྱི་འོག་ནས་ད་ལྟ་ང་ཚོ་སློབ་ཚན་གསུམ་བཞི་ཅིག་ང་ཚོ་ཕུལ་གྱི་ཡོད། ད་སློབ་ཚན་འདི་གི་ནི་གཉིས་གཙོ་བོ་ཅིག་ང་ཚོ་ད་མི་རྒས་འགྲོ་གི་རེད་བ་ལ། རྒས་དུས་ཙམ་པ་ལ་ཨ་ནི་བདེ་བའི་ཐོག་ནས་རྒས་པ་དང་དགའ་བའི་ཐོག་ནས་རྒས་པ། ཨ་ནི་healthy aging ལ་ནི་ད་འདི་ཚོའི་སྐོར་ལ་ང་ཚོ་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་རེད། དེ་དང་མཉམ་དུ་མི་ཡང་ཅིག་གྲོངས་འདུག་ག་ལ་མ་ལ་དང་ཡང་ཅིག་མར་ལོ་རྒས་འགྲོ་དུས་ཀླད་པ་དང་འབྲེལ་བའི་གི་ཨ་ནི་ཡང་ཅིག་ནད་གཞི་ཡོང་བྱས་དྲན་པ་ཉམས་རྒུད་འགྲོ་དེའི་སྐོར་ལ་ང་ཚོ་སློབ་ཚན་ཅིག་བསླབ་ཀྱི་ཡོད་རེད། ད་སོང་ཙང་འདི་ཡིན་དུས། ད་ཉམས་ཞིབ་དེ་དཔེ་གནད་འགག་རེད་བ་ལ། ཉམས་ཞིབ་ག་ཚོད་ཡག་པོ་ཅིག་ང་ཚོ་ཚགས་ཚུད་པོ་ཅིག་ཡག་པོ་བྱེད་ཐུབ་པ་རེད་ཟེར་ན། འདི་གི་སློབ་མ་ཚོ་ལ་ང་ཚོ་གི་སློབ་ཁྲིད་ནང་ལ་ཁ་སྣོན་རྒྱག་ཡ་ད་ཡིན་བྱས། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་དམིགས་སུ་བཀར་ནས་ད་ང་ཚོ་དགོན་སྡེ་ཁག་ལ་ང་ཚོ་གི་ཁོ་རང་ཚོ་ངོས་ནས་ད་ཅིག་སྒོམ་ཉམས་ལེན་ཐོག་ནས་རེད། སློབ་སྦྱོང་ཐོག་ནས་ང་ཚོ་ག་ཚོད་ཅིག་མན་ངག་འདི་ཚོ་ཅིག་ཞུས་ཐུབ་པ་རེད་ཟེར་ན། དེ་རྒྱ་ཆེ་ས་ནས་ནི་སྤྱི་ཚོགས་རྒྱ་ཆེ་ས་ལ་ཕན་ཐོགས། ནད་པ་ལ་ཕན་ཐོགས། སྨན་པ་དང་སྨན་ཞབས་ལ་ཕན་ཐོགས། ད་དེ་གོ་སྐབས་ཧང་སང་ཡ་རེད་ཤག་དེ་ཡིས་ད་ནི་ང་ཚོ་གི་ནི་ཕ་གི་མི་ནི་སོ་ཊ་ད་ལྟ་གཙུག་ལག་སློབ་གྲྭ་ལ་ང་རང་ཚོ་སྡེ་ཚན་ཙམ་མ་ཡིན་པ་ད་ལྟ་སྤྱི་ཚོགས་འཕྲོད་བསྟེན་རེད། དེའི་ནང་ལོགས་ལ་ནི་དམིགས་བསལ་གྱི་ད་ལྟ་epidemiologist ལ་ནི་ནད་ཡམས་དཔྱད་རིག་སྡེ་ཚན་ཅིག་ཡོད་རེད། ཁོང་ཚོ་དང་ནི་Washington State University Seattle ལ་ཁོང་ཚོ་མཉམ་དུ་ང་ཚོ་ཟུང་འབྲེལ་བྱས། ད་ང་རང་ཚོ་གཅིག་པོ་ཟུང་འབྲེལ་བྱས་ན་ཡང་འགྲིག་གི་མི་འདུག་སོང་ཙང་དེ་ཙམ་པ་དེ་ཡི་མི་གི་ང་ཚོ་གདན་ས་ཁག་ལ་ད། གདན་ས་ཆེན་པོ་ཁག་གསུམ། འབྲས་སྤུངས། དགའ་ལྡན། སེ་ར་ཡོད་རེད་བ་ལ། དེ་ད་ག་རང་ནང་ལ་དགོན་པ་ཡང་དྲུག་ཡོད་རེད་བ་ལ། ཨ་ནི་ཁོ་བློ་གསལ་གླིང་རེད། སྒོ་མང་རེད། དགའ་ལྡན་ཤར་རྩེ། བྱང་རྩེ། སེ་ར་བྱེས་དང་སྨད་ཚང་མས་ཀྱི་ཨ་ནི་མཁན་རིན་པོ་ཆེ་ལྷན་རྒྱས་དང་ཚན་རིག་སྡེ་ཚན་གྱི་དེ་ཚོ་ཚང་མ་མཉམ་དུ་ང་རང་ཚོ་ཟུང་འབྲེལ་བྱས་བྱས། ད་ལྟ་ང་ཚོ་དྲན་པ་ཉམས་རྒུད་ཉམས་ཞིབ་དེ་སྒང་ལ་ང་ཚོ་ཤུགས་རྒྱག་བྱས། ཨ་ནི་ན་ནིང་སྤྱི་ཟླ་3པ་ནས་ང་ཚོ་དབུ་འཛུགས་ཞུས་རེད། ད་ད་ལྟ་བར་དུ་ང་ཚོ་སྔོན་འགྲོའི་གྲུབ་འབྲས་ཚང་མ་ཅིག་ཐོན་བྱས། ཨ་ནི་གྲུབ་འབྲས་ད་བཟང་བ་ཡོང་གི་རེད། ཡང་ང་རང་ཚོ་གི་རེ་བ་བྱེད་པ་དང་མ་འདྲ་བར་ལོག་པ་གི་ཡོང་གི་རེད་བ། ད་ལན་དེ་ཡག་དེ་ལ་གྲུབ་འབྲས་ཚང་མ་ང་ཚོའི་གི་བསམ་པ་དང་རེ་བ་བྱེད་པ་དག་ནང་བཞིན་གྱི་རོ་ཞིག་ཡོང་ཡོད་རེད་ལ། ད་འདི་ག་ལ་ང་ཚོའི་གི་ཨ་ནི་མ་རྩ་དང་མ་སོ་ནས་སྤུངས་བྱས། ཉམས་ཞིབ་རྒྱ་ཆེན་པོ་ཅིག་མ་འོངས་ང་ཚོ་བྱེད་ཡས་དང་། ཨ་རི་གི་ད་ལྟ་དབུས་གཞུང་གི་ད་ལྟ་NIH གི་བརྒྱུད་ནས་ཨ་ནི་རོགས་དངུལ་དང་མཐུན་འགྱུར་ཞུས་བྱས། ད་ང་ཚོ་དགོན་སྡེ་ཁག་ཁ་སང་རྒྱལ་མཚན་ལགས་མ་གིར་ཕེབས་དུས་ཙམ་པ་གཟིགས་སོང་ལ། མཁན་རིན་པོ་ཆེ་ལྷན་རྒྱས་ཚང་མ་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་དང་། ཨ་ནི་མ་འོངས་ང་རང་ཚོ་གི་ད་ཚང་མ་དངོས་གནས་ཟུང་འབྲེལ་གྱི་ཐོག་ནས་ད་དེ་ལ་ཉམས་ཞིབ་བྱས་ན་ག་འདྲ་ཡོད་མེད་ད་འདི་བཀའ་མོལ་བྱུང་རེད། ང་ཚོ་ཡང་མཐའ་མ་དེ་འདི་ཞུ་ཡིན། ད་ནི་ང་ཚོ་བོད་ནས་ཚུར་ཕེབས་ཆོག་རྒན་ལགས་ཁ་ཤས་ཤིག་མ་ལྷག་ཡོད་མ་རེད་བ་ལ། ད་དགུང་ལོ་ཡར་70 75གི་ད་དེ་ཚོ་རྩ་ནས་ང་ཚོ་ད་ལྟ་དཔེ་ཛ་དྲག་པོ་རེད་ཤག་ཁོ་ཚོ་རྩ་ནས་ང་ཚོའི་མན་ངག་དང་སློབ་སྦྱོང་ག་ཚོད་ཞུ་ནས་ད་ལྟ་དུས་ཚོད་དེ་རེད་ཤག་ད་མ་འོངས་ལོ་50ནང་འདི་ཞིག་ཡིན་ཞུས་ན་བསམ་སོང་། ལགས་སེ། ད་ལས་གཞི་དེའི་གྲུབ་འབྲས་སྔོན་འགྲོའི་གྲུབ་འབྲས་གསལ་བསྒྲགས་དེ་ཁ་སང་གནང་ཡོད་དུས་ད་ནི་ད་མཐོ་སློབ་ཀྱི་ངོས་ནས་དེ་ལ་གདེང་འཇོག་དང་། ཡང་མ་འོངས་པའི་ཁྱེད་རང་ཚོའི་ལས་གཞི་གསར་པ་རྩོམ་ཡ་རྒྱ་ཆེ་རུ་གཏོང་ཡ་དེ་འདྲའི་གི་འཆར་གཞི་ག་རེ་ག་རེ་ཡོད་རེད། ཐུགས་རྗེ་གནང་། འདི་དྲི་བ་འདི་དཔེ་གནད་འགག་རེད་ཤག་ང་ཚོ་ཉམས་ཞིབ་ག་རེ་བྱེད་པ་རེད་ཟེར་ནས་ཀྱི་ཁོ་སྤྱི་ཚོགས་ག་བ་ལ་ཉམས་ཞིབ་བྱས་ནས་ཀྱི་སྤྱི་ཚོགས་འདི་གི་ཁོ་དཔུང་པ་འདྲ་མཉམ་ཐོག་ནས་ཨ་ནི་གནང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ལ། ད་ང་ཚོ་ཨ་རི་ནས་མཐོ་སློབ་གཉིས་གསུམ་ཅིག་མཉམ་དུ་ཡོང་བྱས་ང་ཚོ་ཉམས་ཞིབ་ཅིག་བྱས་གྲུབ་འབྲས་དེ་ཁྱེར་ཕར་འགྲོ་ཡང་མཐའ་སྡོམ་དེ་བྱས་བྱས་དཔྱད་རྩོམ་ཁ་ཤས་བཏོན་བྱས་ན་དེ་འགྲིག་གི་མེད་པ་ང་ཚོ་ཚང་མས་ཀྱི་ད་མཁྱེན་གྱི་ཡོད་རེད་ལ། སོང་ཙང་དེ་ཡིན་དུས་ང་ཚོ་ད་ལྟ་ཕ་གིའི་ཨ་ནི་དགོན་སྡེ་ཁག་གི་ད་ལྟ་གདན་ས་གསུམ་བྱས་ཚན་རིག་སྡེ་ཚན་ཚང་མ་ད་ལྟ་དམིགས་བསལ་གྱི་ད་ལྟ་Emory University བརྒྱུད་ནས་འགན་འཁུར་གནང་བྱས་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཁོང་ཚོ་ཡོད་རེད། དེ་དང་མཉམ་དུ་མཁས་དབང་མང་པོ་དང་ཨ་ནི་ཅིག་ཉམས་ཞིབ་པ་མང་པོ་ཁོང་ཚོའི་གི་ད་ལྟ་དགོན་སྡེ་ཁག་ལ་ཚན་རིག་སྡེ་ཚན་ཁག་དྲུག་ཡོད་རེད་བ་ལ། ཚན་རིག་སྡེ་ཚན་ཁག་དྲུག་དེ་མཉམ་དུ་ང་ཚོ་ཟུང་འབྲེལ་བྱས་བྱས་ཨ་ནི་མ་འོངས་ང་ཚོའི་གི་ཁ་སང་ང་ཚོ་ལོ་གཅིག་མ་བྱས་མ་ད་མ་འོངས་ང་ཚོ་longitudinal study ལབ་དུས་ཙམ་པ་ལ་ཕར་ལོ་དུས་ཚོད་བསྟུན་ནས་ང་ཚོ་ཁོང་ཚོ་ལོ་ལྔ་དྲུག་རིང་ག་ལ་ཁོང་ཚོ་ང་ཚོ་ལྟ་བྱས་ད་རྒན་ལགས་དགུང་ལོ་ཡར་ཕེབས་བསྡད་ཆོག་དེ་འདྲའི་60ནང་ལ་70ནང་80ནང་ཡོད་རེད་བ། ཁོང་ཚོ་ང་ཚོ་བསྟེན་བྱས་ཨ་ནི་ལོ་ལྔ་དྲུག་ནང་ལ་ཨ་ནི་ཁོ་རང་ཚོ་གི་སྐུ་གཟུགས་དང་དེ་ཚོ་ལ་འགྱུར་བ་ག་འདྲས་འགྲོ་གི་འདུག་ཀླད་པའི་འཕྲོད་བསྟེན་ག་འདྲས་འདུག་འདི་གནད་འགག་ག་བ་ལ་ཐུག་ཤག་ད་དེ་ཚོ་འགྲོ་ཅིག་ང་ཚོ་གྲུབ་འབྲས་ཡག་པོ་ཞིག་སྟོན་ཐུབ་པ་རེད་བྱས་ན་མ་འོངས་ང་ཚོའི་ལོ་ན་ཡར་རྒས་འགྲོ་དུས་ཙམ་པ་འདི་གི་འཕྲོད་བསྟེན་ཙམ་མ་ཡིན་པ། ཨ་ནི་Alzheimer's disease ལབ་ཡ་དེ་དྲན་པ་ཉམས་རྒུད་ཀྱི་ནད་གཞི་དེ་ད་ཧང་སང་ཡ་གི་ད་ཅིག་དོད་པོ་ཡོང་གི་རེད། དཔལ་འབྱོར་ཐོག་ནས་རེད། འཕྲོད་བསྟེན་ཐོག་ནས་རེད། ནང་མི་ཚོ་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ལ། ད་དེ་ཚོ་ལ་ང་རང་ཚོས་ཀྱི་ད་ཅིག་ཁ་སྣོན་རྒྱག་ཐུབ་ཡ་དང་དེ་ཚོ་ལ་ཡང་ཅིག་ཐབས་ལམ་གསར་བ་ཅིག་འཚོལ་ཐུབ་ཡ་གི་ད་འདི་ང་ཚོ་འབད་བརྩོན་ཞུས། འདི་ད་ལན་ང་ཚོ་ཁ་སང་ད་མ་གཞི་རྒྱལ་མཚན་ལགས་ཀྱིས་འདི་ལ་མཉམ་དུ་དྲི་བ་ཡོད་ཀྱི་རེད། དེ་ནི་གོང་ས་མཆོག་ཡར་བཅར་དུས་ཙམ་པ་ལ་ང་ཚོ་འདི་ཡང་ཅིག་ཐེ་ཁ་སང་ཉེ་ཆར་ཞུས་མེད་དེ་མ་འོངས་ང་ཚོ་ད་འདི་ཡ་ ཅིག་སྙན་སེང་ཞུ་ཡས་དང་དེ་དང་མཉམ་དུ་ཁོ་རང་ལ་གོང་ས་མཆོག་ལ་ང་རང་ཚོའི་ཉམས་ཞིབ་དེ་གི་དགོས་པ་དང་དམིགས་ཡུལ་དེ་ཚོ་ག་རེ་ཡིན་མིན་དེ་ཞུ་ཡས་ང་ཚོ་འཆར་གཞི་བསྒྲིགས་བསྡད་ཡོད་ལགས། ལགས་སེ། ད་བོད་ཀྱི་གསོ་རིག་སྣེ་ཁྲིད་ཚན་པས་ཨ་ནི་ད་ལྟ་རྡ་རམ་ས་ལ་ཡ་ཉམས་ཞིབ་སྐོར་སྐྱོད་ལ་ཕེབས་ཡག་གི་རུ་ཁག་དེའི་ནང་ལ་ད་རེས་མི་དགུ་བྱས། དེའི་ནང་ལ་ད་ལོ་ཐེངས་དང་པོ་བོད་པའི་སློབ་ཕྲུག་གཉིས་བུ་མོ་གཉིས་ཕེབས་འདུག་ད་དེ་ཁྱེད་རང་ཚོ་གི་ཨ་ནི་འགྱུར་ལྡོག་གི་རྣམ་པ་ཅིག་གསར་པ་རུ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་རེས་ཉེ་ཆར་རྣམ་པ་ཚོ་གོང་ས་མཆོག་ལ་ཡ་ད་མཇལ་ཁ་ཞུས་པ་དང་མར་བཀའ་སློབ་དེ་འདྲ་ཕེབས་ཡོད་རེད། དེའི་ནང་ནས་ད་ཡང་བསྐྱར་བཀའ་འདྲི་ཞུས་པ་ནི་ཡ། གནད་དོན་གལ་ཆེ་རབས་དེ་ག་རེ་ཞུས་གནང་བས་མ་ནི་ཅིག་གལ་ཆེ་བོ་ག་རེ་བཀའ་སློབ་གནང་སོང་། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་གོང་ས་མཆོག་གིས་ད་དེ་དཔེ་ཡག་པོ་བྱུང་ཤག་ལས་ཀ་འདི་ཚོ་དཔེ་གནད་འགག་ཆེན་པོ་རེད། མུ་མཐུད་ནས་བྱེད་ཤོག་ཨ་ལབ་ནས་དེ་འདྲའི་བཀའ་ཕེབས་སོང་། ཨ་ནི་མ་འོངས་ཡིན་ནའི་གི་ད་ད་ལྟ་ཤུགས་རྒྱག་རེད། དེ་ལ་མང་ཤུགས་རྒྱག་ཤོག་ཨ་ལབ་ནས་དེ་འདྲའི་བཀའ་གནང་སོང་། སོང་ཙང་དེ་ཡིན་དུས་དེ་ཚོ་དངོས་གནས་ད་ང་རང་ཚོ། དེ་ནང་ལ་ནུས་པ་སྤུངས་མཁན་དཔེ་མང་པོ་ཡོད་རེད། ང་རང་ཚོ་ཚང་མ་ལ་ཅིག་སེམས་ཤུགས་འཕར་མ་སྐྱེ་ཐུབ་ཡས་དང་ཨ་ནི་ཅིག་སེམས་ལ་ད་ཚོར་བ་དངོས་གནས་ཅིག་ཤུགས་ཆེན་པོ་སླེབས་ཀྱི་འདུག་ལ། དེ་ཚོ་མཉམ་དུ་མཉམ་རུབ་བྱས་བྱས་ད་ཡང་མུ་མཐུད་ནས་ད་ལྟ་ལས་ཀ་དེ་ད་ལྟ་གཞི་ནས་ང་ཚོ་འགོ་བཙུགས་རང་བཙུགས་པ་རང་རེད། ད་རྗེས་མ་མ་འོངས་ངའི་རྗེས་ལ་གཞན་དག་མཁས་དབང་ཚོ་ཡོང་གི་རེད། ཨ་ནི་ལས་ཀ་བྱེད་མཁན་ཡོང་གི་རེད། ཁོ་རང་ཚོ་ལས་ད་ངས་ང་རང་ད་དེ་ནས་མར་ཅིག་ད་མཐའ་མ་ཅིག་འགྲོ་དགོས་ཆགས་ཀྱི་རེད་བ། དགོངས་པ་ཞུས་ནས། དེ་དུས་ཙམ་པ་ལ་ཁོ་རང་ཚོ་གི་དེ་ན་ངེད་ཀྱི་ཅིག་སྡིངས་ཆ་དེ་མ་བཟོས་ནས་ད་ལྟ་འདི་ལ་ཏོག་ཙམ་ཤུགས་བསྟན་པ་དང་ཨ་ནི་མཐུན་འགྱུར་ཡག་ག་ཡོད་པའི་གི་དེ་འདྲའི་ཅིག་ནུས་པ་སྤུངས་ཐུབ་པའི་ང་རང་གིས་ད་འབད་བརྩོན་གང་ཐུབ་ཐུབ་བྱེད་དགོས་བསམ་ནས་སེམས་ནང་སེམས་ཤུགས་ཆེན་པོ་ཞིག་ཡོང་སོང་། ལགས་སེ། ད་དེ་རིང་དུས་ཚོད་ཀྱིས་རྐྱེན་པས་ཨ་ནི་དེ་རིང་ང་ཚོས་བཀའ་མོལ་ཞུ་ཡ་ད་ག་ཙམ་བཞག་གི་ཡིན། ཨ་ནི་དེ་རིང་རྣམ་པ་གཉིས་ང་ཚོའི་ལས་རིམ་ལ་ཕེབས་བྱས་ཨ་ནི་བཀའ་མོལ་ལྷུག་པོ་གསུངས་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་རིང་ང་ཚོའི་ཀུན་གླེང་གི་ལེ་ཚན་ད་ག་ཙམ་བཞག་གི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།